འདུག་ཨ་ནི་ངས་ད་མཐོང་སོང་། ཨ་ནི་ང་རང་ཡག་པོ་མཐོང་སོང་རེད་བ། ཨ་ནི་ངས་དྲ་ཐོག་ནས་ག་རེ་ཟེར་ད་གཙང་ཡིན་ཟེར་དགོས་དེ་འདྲ་ཅིག་མཐོང་སོང་། དེ་ཡག་པོ་མཐོང་སོང་རེད་བ། ཡ་ཡ་ཡ། ངས་འདུག་སེ་ལྟ་དེ་ད་ཁྱོད་རྒྱ་ནག་སྤོ་ཏི་གྲོང་ཁྱེར་འདུག་སེ་ཟ་མ་ལས་ནས་རེད་བ། ཨ་ནི་རི་དགའ་གི་གླུ་དབྱངས་ལེན། ཨ་ནི་གླུ་བ་རི་དགའ་ལ་ཡ་རྒྱབ་སྐྱོར་བཟོ། ཨ་ནི་ཁོང་གི་དྲི་བ་དྲིས་ནས་བྱས་དེ་འདྲ་བྱས་བསྡད་པ་མཐོང་སོང་རེད་བ། དེ་མི་མང་པོ་ཞིག་གིས་དོ་སྣང་བྱས། མི་མང་པོ་ཞིག་ལྟ་གི་འདུག་རེད་བ། མི་མང་པོ་ཞིག་ཡག་པོ་འདུག་ཟེར་གི་འདུག་ང་རང་གི་ཡག་པོ་མཐོང་སོང་། དེ་འདྲ་རེད་ཡ་ཡ། ཁ་སང་ང་འདི་ནས་ཉི་མ་གཉིས་ཙམ་འདིར་ཡོང་ཡིན་དེ་ཁྱོད་མཐོང་མ་བྱུང་། ད་དེ་རིང་མཐོང་བྱུང་ཨ་ཁྱོད། དེ་རིང་ཁྱོད་མཐོང་པ་དེ་ཧ་ཅང་དགའ་བོ་བྱུང་། ཡ་ཡ་ཡ། ཁྱོད་སྐད་ཆ་དེ་ཧ་ལས་པ་ཡག་པོ་འདུག་ཟེར་གི་འདུག་མི་མང་པོ་ཟེར་གི་རེད་བ། འཛམ་གླིང་དྲ་བ་ཐོག་ནས་ཡོངས་གྲགས་རེད་འདུག་ཡ་ཡ། ཁོང་གི་སྐད་ཆ་དེ་ཧ་ལས་པ་ཡག་པོ་འདུག་ཡ་ཡ། ཁོང་གི་འཛིན་སྟངས་ཁོང་གི་གནང་རྒྱུ་དེ་ཧ་ལས་པ་ཡག་པོ་འདུག་མི་མང་པོ་ཞིག་དགའ་བོ་བྱེད། འདི་ན་ཡོང་ནས་དེ་ད་ཁྱོད་ཁོ་ལ་ད་དོན་དག་འདྲ་བོ་ཆི་ཡིན་བཤད་རྒྱུ་དེ། རེད། ད་མི་སྲིད་མི་སྲིད་ཀྱི་དོན་དག་གོ། ད་དོན་དག་ཤེས་ཀྱི་མེད་དོ། ག་རེ་ཟེར་དགོས་འདི་ཡོད། ད་ཁྱོད་ད་ཁོང་གི་ཡ་གླུ་བ་རི་དགའ་གི་ག་རེ་ཟེར་དགོས་རེད། ད་གླུ་བ་རི་དགའ་གི་གླུ་ཚིག་དེ་རེད་བ། དེ་ཚོ་ད་ཆོག་གྲོགས་བཟོ་འཛམ་གླིང་དྲ་བ་ཐོག་དེ་རི་དགའ་ཁོ་རང་ཕན་ཐོགས་གི་འདུག་བ། ད་ཚང་མ་གི་རེད་འདུག་ཞུ་རེད་ལེ། ད་ཚང་མ་ཡ་མ་གི་རེད་འདུག་ཞུ་རེད། ད་ཁྱོད་འདི་ན་འོང་ནས་སྤྲང་མོ་ཡག་གི་འདུག་ཟེར་གྱི་རྒྱུ་རྐྱེན་འདྲ་དེ་ཆི་རེད། ཁྱོད་ལ་དེ་རྒྱུ་རྐྱེན་གསར་པ་འདྲ་ཅི་བྱེད་ཀྱི་ཡོད་ཡ། ཁོ་ལ་ད། ད་མི་སྲིད་ཀྱི་གསར་པ་གང་ཡང་མེད་རེད་བ། ང་རང་གི་འདི་ད་འདི་ཚང་གི་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་འབྲོག་པའི་རིག་གནས་ཡོད་རེད་བ། ད་འདྲ་ངས་ཆོག་གྲོགས་ཟེར་ང་རང་སློབ་སྦྱོང་ཟེར་གི་ཡོད། ཡ་ཡ། ཁོང་དང་མཉམ་དུ་ག་རེ་ཟེར་ད་འདི་འབྲོག་པའི་རིག་གནས་ཡོད་རེད་བ། དེ་ཚོ་ཆོག་གྲོགས་བཟོ་ཨ་ནི་སློབ་སྦྱོང་བཟོ་དང་འདྲ་བཟོ་ན་ཡག་པོ་ཡོད་ས་རེད་སོང་ས་ང་རང་ཁྱོད་ད་རེད་ཨ་ན་ཁོ་ཟེར་ག་སློབ་སྦྱོང་བཟོ་ས་འོང་ཞིག་ཨེ་ད། ད་འདྲ་ཟེར་ཡིན་ད་འདྲ་ཟེར་ཡིན། ཁོང་གི་ཀུན་སྤྱོད་ཁོང་གི་གནང་རྒྱུ་ཡོད་རེད་བ། འདི་ཧ་ལས་པ་ཡག་པོ་འདུག་ཡ་ཡ་ཡ། སློབ་སྦྱོང་བཟོ་ག་ཡོང་ཡིན་ང་། ཡ་ཡ་ཡ། ད་འདྲ་ཟེར་ཡ། རྒན་དེ་ཁྱོད་ཁོ་ལ་ཅི་ལྷ་ཅི་འདྲ་ཅི་ཨ་ཡོད། ལྷ་ལྷ་ཙམ་ཅི་ཨ་ཡོད་ཟེར། ཁྱེད་རོགས་པ་གང་སོང་འདུག་ངས། ངའི་རོགས་པ་ཕ་ཡུལ་ལ་འགྲོ་སྟེ། ཕ་ཡུལ། ཕ་ཡུལ་ཡུལ་ཤུལ་ལ། ང་ཁྱིམ་ནང་ལ་ཐོན་ལ་ཡོད། ཨ་ལ། ཁོང་འདྲ་ཡིན་ན་དེ་སྤྲང་བོ་དགའ་པོ་ཡོད་ཟེར། དེ་ཁྱོད་ཁོ་ལ་རི་དགའ་གི་གླུ་ཅིག་ལེན་དགོས་རེད་ཟེར་གྱི་མ་རེད་ལེ། རེད་རེད་རེད་རེད། ཡ། ཁྱེད་ཁོང་ལ་རི་དགའ་གླུ་ཅིག་ལེན་ད། ངས་གི་ཡིན། ཕར་ཚུར་ལེན་དགོས་ར། ཡ་ཡ་ཡ། ཁྱེད་ལེན་ཡིན་ཤེས་རི་དགའ་གླུ། རི་དགའ་གླུ། རེ་རེ་གཉིས་རེ་ཤེས་ཡ། ཡ་ད་དེ། ཡ་ཐ་མོ་ཅིག་གནང་ད་ཁོང་རྣམ་པ་ཚོ། འདི་འདི་ད་ངས་ཡ། ཡ་ཡ་ཡ། སང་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 ། སློབ་གྲྭ་འགྲོ། སྤུ་གུ་རྒྱབ་ལ་ཁུར་ནས་སློབ་གྲྭ་འགྲོ། ནང་ནང་ལ་ཕུ་ནས་སློབ་གྲྭ་ལ་འགྲོ། ཁྱི་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སང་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 ། སང་སང་སང་། ཡ་ད་དུ་མོ་ཟེར་རེད་པ། གིས་དེ་ག་འདྲ་སོང་དུས་ལྟ་ཚོར་ཅི་འདྲ་ཡོད་ཁྱེད། ཁོང་གི་སྣ་ནང་ཕུ་ནས་སློབ་གྲྭ་འགྲོ། ཁྱི་ནང་བསྡད་ནས་སློབ་གྲྭ་འགྲོ་ཟེར་ཏེ། ད་ངོ་མ་ཡག་མོ་འདྲ་རེད་ལེ། ད་སློབ་གྲྭ་འགྲོ་ན་ད་ཅི་སློབ་གྲྭ་འགྲོ་རྒྱུ་སྐོར་ལ་དེ་ཡག་མོ་འདྲ་རེད་རེད། ད་ང་ཅི་དེ་ཚ་པོ་ཅིག་ང་ལ་ཟེར་རྒྱུ་མེད་གྲོགས་པོ་དེ་འདྲ་རེད། ཨོ་ལགས་སོ་ལགས། ཡ་ཡ་ཡ། ཨོ་ཡ། ཨ་ནི་ཁ་སང་གཙང་ཡིན་དེ་ཅིག་འདའ་ན་ངས་དྲ་ཐོག་ནས་མཐོང་ཡོང་བ་དེ། འགྲིག་གི་རེད་འགྲིག་གི་རེད། གླུ་བ་རི་དགའ་ནང་ནང་ཕུ་བ་ཡུལ་ཤུལ་མོས་མཐོང་མྱོང་ཟེར། གླུ་བ་རི་དགའ་ཁྱི་ནང་བསྡད་པ་ཡུལ་ཤུལ་མོས་མཐོང་མྱོང་འདུག་གླུ་བ་རི་དགའ་བསོད་ནམས་ཆེ་བ་ཡུལ་ཤུལ་བུ་མོས་ཧ་གོ་འདུག་གླུ་བ་རི་དགའ་གཟི་བརྗིད་ལྡན་པ་ཡུལ་ཤུལ་བུ་མོ་ཤེས་སོང་འདུག་ད་ནི་ད་གཙང་ཡིན་མཐོང་སོང་ཨ། དེ་ང་རང་ཡག་པོ་མཐོང་སོང་། ད་ནི་ཟེར་ཡ་ང་རང་ཡང་ཆུང་ཆུང་སྐབས་སུ་ག་རེ་ཟེར་གླུ་བ་རི་དགའ་གི་གླུ་ཚིག་དེ་དགའ་བོ་ཡོད། ཁྱེད་གཉིས་འདྲ་བོ་འདྲ་རེད་ད། གླུ་བ་རི་དགའ་ཁྱེད་གཉིས་སུ་ཡོང་ཤེས། ཁྱེད་ལོ་ད་ཡིན། ང་ལོ་45ཡིན། དེ་རི་དགའ་གླུ་བ་རི་དགའ་ལོ་ད་རེད་རྒན་ཁྱེད་ཤེས། ད་ལོ་ཆེན་པོ་འདྲ་ཡོད་ཀྱི་རེད། ང་ཤེས་དང་མི་ཤེས། ལོ་ཕལ་ཆེར། ང་ཅི་ཁ་དྲོ་ཕལ་ཆེར་ཡོད་ཀྱི་རེད། ཕལ་ཆེར་འདྲ་འདྲ་ས་མི་ད་ནི། འདྲ་ས། དེ་ཁོང་གིས་ང་ཆུང་གི་ཟེར་ཡོང་དང་དེ་འདྲ་ཅི་འདྲ་ཡོང་ད་གི། ཨོ་རེད་རེད་ཨ། ཁྱེད་གཉིས་འདྲ་པོ་འདྲ་ཡིན་ས། ད་ད་འདྲ་ཚོང་ནང་སོང་ཙང་ད་ལོ་ཚད་ཕལ་ཆེར་འདྲ་གི་འདུག་ཨ། ད་འདྲ་ཡིན་དུས་ང་རང་ད་འདྲ་ཚོང་ནང་སོང་ཙང་ད་ཁོ་ཧ་ཅང་རི་མཐོན་པོ་མགོ་ནས་འགྲོ་བསྡད་གི་ཡོད་པ་འགྲོ། ཡང་ན་བྲག་མཐོན་པོ་སྟེང་ནས་འགྲོ་གི་ཡོད་པ་འགྲོ། ཨ་ནི་ཆུ་ནང་བསྡད་གི་འགྲོ་གི་ཡོད་པ་ཡོད་པ་ཀ་ཀ་སི་ཀ་ཀ་སི་ནང་ཕུ་ལ་ད་ཕུ་བསྡད་པ་ནང་བཞིན། ཨ་ནི་ཁོང་གི་ག་རེ་ཟེར་གི་ད་འདི་གནང་རྒྱུ་ཟིག་ཡོད་རེད་བ། དེ་ཧ་ལས་པ་ཡག་པོ་འདུག་ཁོ་རང་། རྒྱལ་ཁམས་འགྲིམ་པ་ཐོགས་པ་མེད་ཡ། ཧེ་ཡ་ཧེ་ཡ་ཧེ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 ་ཡ། ཧ་ལས་པ་དེ་ཡག་པོ་འདུག་རྒན་གཅིག་རྒན་དང་། རྒན་སྒྲོལ་མ་གཅིག་ལེན། ཨོ་ཡ་ཡ་ཡ། ད་ཕལ་ཆེར་ནུ་ཡིན་ཟེར་དེ་ནུ་ཡིན་ཟེར་ཡ། ཡ་རྒན་གཅིག་གཅིག་རྒན་དང་ཁོང་གཅིག་རྒན། ད་རྒན་གཅིག་འཛིན་ནི་ཡིན་པ་ཡ་རེད་རེད་ཡ། ཡ་ད་རྒན་ན་རྒན་རྒན་མི་འདི་རེད་བ། མི་ལ་ག་རེ་ཟེར་ད་འཛིན་སྟངས་བསྟན་གྱི་དེ་ང་ཚོ་བསོད་ནམས་གསོག་གི་ཡོད་རེད་བ། མི་གཞི་རྒས་བྱེད་ཅེས་པ་ཨ་ནི་གི་འཛིན་སྟངས་བསྟན་པ་དང་གཅིག་ཨ་ནི་ངེད་ཀྱི་རྒས་རེད་བ། ཡ་བཀའ་དྲིན་ཆེ་ཨ། ཨོ་ཡ། འདི་ནི་ཟེར་ཡ། ཡ། ད་དངོས་གནས་ཡག་པོ་རེད་བསམ་གི། ད་ནི་བསོད་ནམས་ཀྱི་གཙོ་བོ་རེད་ཟེར་གི་རེད། མི་དཔེར་ན་མི་ལ་རྒྱུ་སློང་མི་ལ་གད་མོ་བཙོང་ཐུབ་ན། ང་རང་བསོད་ནམས་བསགས་གི་རེད་ཟེར། དེ་མ་ཐག་ཏུ་རུས་པ་བསྲེག་ཐུབ་པ་ད་ནི་བསོད་ནམས་བསགས་གི་རེད་ཟེར་གི་འདུག་ལགས་སོ་ལགས་སོ། ད་རྒན། རྒན་ད་འགྲོ་རྒྱུ་ཡིན་ད། དངོས་གནས། དངོས་གནས་དྲང་གནས་རེད་ཅི། ལགས་སོ་ལགས་སོ། ཡ་དེ་ནས་ཁོང་ལ་དོ་ཁུར་མང་པོ་ཅིག་སླེབས་རོགས་གྱིས་ཆ་ཚང་གི། ཁོང་ད་ཡང་དེ་ཞབས་རིང་འདུག་བ་དེ་ད་ཅིག་དོ་དགོང་དུས་སྐོར་ནས་མང་པོ་ཅིག་སོང་སྟེ་ངས་ག་འདྲ་བྱེད་དགོས་མི་ཤེས་གི། དེ་ནས་རྗེས་མ་དེ་དགོས་མཁོ་འདྲ་ཡོད་ན་སོང་དེ་དེ་འདྲ་ཅིག་སླེབས་ཡོང་གི་ཡིན་གི། ཡ་ཡ་ཨ་རེད། ཡ། ཨོ་ཡ། འདི་ཤ་མིན་འདྲ་ཡ་ཅིག་གོང་དུ་རྒན་རྫིག་པོ་འདུག་དེ་ཡ་ད་བཀའ་དྲིན་ཆེ། ཨ་ཡ་དེ་མ་འོངས་པ་རླངས་འཁོར་འདྲ་ཉོ་དགོས་ན་ཁྱོད་ང་ཚོ་ག་རྩད་ཤོད་ད་ནི་དེ་ནི་ང་ཁྱོད་ལ་དེ་ནི་འདི་བཟུང་བ། ཨོ་ཡ། ཡག་པོ་འདྲ་བཟུང་བ་འགྲོ། ཡ་ཡ། དེ་ང་ཞི་མི་ཚོ་ལ་ཅིག་ལབ་ཡོང་རེད། ཡ་ཡ། ཁོང་རྣམ་པ་ཚོ་ཡང་ཉོ་དགོས་མཁན་དེ་འདྲ་འདུག་ན་ཁོང་མི་ཉག་བཀྲ་ཤིས་ཟེར་གི་རེད་བ། རེད་ཨ། ད་མི་ཉག་བཀྲ་ཤིས་འདྲ་ཟེར། མོ་ཡ་བཀྲ་ཤིས་ཟེར་གི་འདུག་བ། རེད་ཨ། རྒྱ་མི་གི་མོ་ཡ་བཀྲ་ཤིས་འདྲ་ཟེར། ཨོ་མོ་ཡ་བཀྲ་ཤིས་འདྲ་ཟེར་ད། ཁོང་དེ་ཞབས་དོ་བ་ལ་བཞག་ཡོད། དེ་ནས་མདའ་ཡང་དེ་དེ་ན་བཞག་ཡོད། ད་དེ་13000་རེད་འདུག 13000་ཁ་ལག་ཅིག་ཡ་དེ་འདྲ་ཅིག་དོ་ཁུར་ཅིག་བཟོས། དེ་ནས་ཁྱེད་རྣམ་པ་ཚོ་དྲི་བ་དྲིས་ལན་འདྲ་རླངས་འཁོར་ཉོ་ཡ་འདྲ་གནས་ཚུལ་འདྲ་འདྲ་མི་འདྲ་འདུག་ན་ཁོང་ལ་སྒེར་བདག་གནང་ན་འགྲིག་གི་རེད་བ་གི། འགྲིག་རེད་འགྲིག་རེད་འགྲིག་གི་རེད། སྒེར་བདག་གནང་དེ་འདྲ་ཅིག་དེ་ནས་ཉོ་དགོས་མཁན་ཡོད་ན་ཡང་ཅིག་ཧ་ལས་པ་གི་ཅིག་ག་རེ་ཟེར་གི་རེད། ད་ཆ་ལ་ཆོ་ལ་དེ་འདྲ་རིང་མི་འདུག་བ། མི་མང་པོ་ཅིག་ཉོ་མྱོང་འདུག་བ། དེ་ནས་བརྟན་པོ་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་ང་ཚོ་གི་ཡང་དགོས་མཁོ་ཡོད་ན་དེ་འདྲ་ཅིག་ཨེ་རེད་གི། རེད་རེད་རེད། ཡ་ཨོ་ཡ་ཡ། དེ་ཆ་ཚང་གི་དོ་ཁུར་རེ་རེ་སླེབས་རོགས་གྱིས། རྒན་ཁ་པར་འདི་རེད་འདུག་རེད་ཨ། ཨོ་ཡ། ཡ་རྒན་སྐུ་ཚེ་རིང་། ཨོ་ཡ་ཨོ་ཡ་སྐུ་ཚེ་རིང་། ཨོ་ཡ། ཡ་ད་རིང་འདུག་བ་གི། ཡ་ད་ལོངས་སུ་བ་ཞིག་ཟིན་ད་ག་ངས། རེད་རེད་ལ། ལགས་སོ། སྔོ་ཞིང་བསངས་པ་ནམ་མཁའ། དྲོ་ཞིང་འཇམ་པ་ཉི་འོད། ཡངས་ཤིང་ཆེ་བ་ས་གཞི། མཛེས་ཤིང་སྡུག་པ་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི་མདུན་ཕྱོགས་ཀྱི་གྲང་ངར་ཟ་འོག་ན་ཆར་ཆུ་དུ་འབབ་པའི་འབབ་ཆུ་རེད། ལྟོས་དང་འབབ་པའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་མ་ཟད་འགྲོ་གི། ནེ་ཙོའི་སྒྲོ་ཐུར། བྱ་འོ་རོལ་མོ། དབང་བོ་བཞི་རེད། ཉན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོ་བའི་གླུ་དབྱངས་ནི་གྲུ་གཟིངས་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས་བཅས། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པར་མེད་པའི་སྙན། བཤང་བར་མེད་པའི་བ། དར་ཞིང་རྒྱས་པའི་ལུས། མཛེས་ཤིང་ཤོག་བུ་རྒྱན། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གྱི་གཞོན་ནུ་རྣམས་ཀྱི་ལང་ཚོ་བའི་འབབ་ཆུ་རེད། འདི་ནི་དུས་རབས་20་པའི་ལོ་རབས་80་པའི་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་སྙིང་སྟོབས། མཐར་འཛིན་གྱི་ཉམས་ཀྱི་ལང་ཚོ་ཡི་གླུ་སྒྲ་རེད། ཀྱེ་ཀྱེ། ལང་ཚོ་ཡ་འབབ་ཆུ། འབབ་ཆུ་ཡ་ལང་ཚོ། ཁྱེད་ལ་འཇིགས་པར་མེད་པའི་སྙིང་སྟོབས་དང་། ཞུམ་པར་མེད་པའི་སྤོབས་པ། ཉམས་པ་མེད་པའི་ཟིལ་ཤུགས། འཛད་མཐའ་མེད་པའི་སྟོབས་ཤུགས། འདི་ལྟ་བུ་ཞིག་ཇི་ལྟར་རྒྱས་པ་ཡིན། རེད་ལགས། དཔྱིད་གསུམ་མཁའ་ནས་འབབ་པའི་ཆར་ཆུ། དབྱར་གསུམ་ས་ནས་རྡོལ་བའི་ཆུ་མིག་སྟོན་གསུམ་སད་དང་སེར་བ་སྙན་སྐྱེས། དགུན་གསུམ་གངས་དང་ཁ་བ་ཡང་སྐྱེས། གཞན་ཡང་གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཧོ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་པའི་ཆུ། དོན་འགྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་སྟེ། ཆུ་ཕྲན་མི་སྐྱེ་108། ཆུ་སྣ་མི་སྐྱེ་ཁྲི་མ་འབུམ། ཁྱེད་ནི་མཐོ་འབྲིང་གི་ཆུ་ཞིག་ཡིན་པས་གཡང་གཟར་གྱི་བྲག་ལས་འབབ་པ་ཕལ། ཁྱེད་ནི་ཡང་དུས་ཀྱི་ཆུ་ཞིག་ཡིན་པས་གཡུང་དྲུང་གི་ངག་ལས་ཆུ་འབབ་པ་བ་དེ་འདྲ་རྒྱག་ནས། ཡ་བཀའ་དྲིན་ཆེ། ཨོ་ཐལ་མོ་ཅིག་གནང་དང་། ཁོང་ད་ཡང་མེད་ཟེར་གི་རོགས་གི། ཡོད། དེ་རིང་ཡོད། དེ་རིང་ཡོད། ཨོ་དེ་རིང་ཡོད། ཁ་སང་དེ་ཁ་པར་དུ་བླུགས་ཟིན་ཟིན་འདུག་ཨ། ཨོ་ལགས་སོ་ལགས་སོ། ཁ་སང་ང་ཁ་པར་དུ་བླུགས་ཟིན་ཟིན་འདུག་ཨ། ལགས་སོ། ཡ། ཨ་ནི་ང་མདའ་ཡོང་གི་ལམ་ཁ་ལ་ཡ་འགྲོ་རྒྱུ་གི་འཆར་གཞི་བཏང་དུ་ཡོད། ཨ་ནི་ཁྱེད་ཚོ་གི་རྒྱབ་སྐྱོར་གང་མང་གནང་རོགས་གནང་། བཀའ་དྲིན་གྱི་ཐུགས་རྗེ་ཆེ་ཨ། ཡ། ཁོང་ནི་དེ་ཅིག་སྐྲ་མོ་དགའ་མ་ཟེར་ལེ། ད་ཁོང་གི་གནང་རྒྱུ་དེ་གཤིས་ཀ་དེ་མི་ཚང་མ་གི་ག་རེ་ཟེར་དེ་ཡག་པོ་འདུག་ཟེར་གི་འདུག་ང་རང་གི་ཡག་པོ་མཐོང་སོང་རེད་བ། ཁྱེད་གཉིས་ཁ་བརྡ་བྱེད་ཟེར་ན་འགྲིག་གི་རེད་བ་གི། ཁོང་ཁོང་པ་ཨ་ད། ད། ཨོ་ཡ། ཡ་ད་ན་ན་ངེད་གཉིས་དེ་སི་ཚོང་གི་མཉམ་དུ་བྱས་ན། རེད་བ། ཚོང་གི་ཤོ་ལོ་ཀ་ཅིག་ཡོད་རོགས། ཚིག་གཉིས་གཉིས་སོང་ཡ། ངེད་གི་ཚིག་གཉིས་འདའ་རོགས། ཁྱོད་ཚིག་གཉིས་འདའ་ཨ། དང་པོ་ནི། ཡི་གེ་ལྟ་རྒྱུ་རེད། ཡི་གེ་མེད། ཕལ་ཆེར་དེ་འགྲོ་རེད་པ། ཤ་སོ་རུ་ཙི། ད་ངས་རྗེས་ཟློས་བྱེད་གི་ཆོག་ངས་ཚིག་རེ་རེ་བཤད་གི་རེད་བ། ཁྱོད་ང་རྗེས་ཟློས་བྱེད་གི་དེ་ཆོག་ཨ། ཤར་ཕྱོགས་རི་བོ་རྩེ་ནས། ཤར་ཕྱོགས་རི་བོ་རྩེ་ནས། དཀར་གསལ་ཟླ་བ་ཤར་བྱུང་། ག་སང་ཟླ་བ་ཤར་སོང་། མ་གཞི་ཨ་མའི་ཞལ་རས། མ་གཞི་ཨ་མའི་ཞལ་རས། ཡིད་ལ་ཁུག་ཁུག་བྱས་སོང་། ཡིད་ལ་ཁུག་ཁུག་བྱས་སོང་། ཨོ་ཡ་དེ་ཨང་། ཁོང་ད་ཡང་རྗེས་ལ་རྗེས་ལ་ཐོ་རངས་ཁ་བ་འབབ་འདུག་པོ་ཏ་ལྷ་རུ་བཞུགས་འདུག་སོང་དང་མ་སོང་མི་འདུག་སོང་དང་གོང་ཆེན་བཞག་འདུག་དེ་ཚང་གི་ཅི་རེད་རེད་བ། ཨ་རེད། ཨ་ཡེ་ཕ་ཡེ་ཡིན་སོང་། གང་ཟེར་འདུག་ཨ། ཨ་ཡ། ཨོ་ཡ། ཚང་གི་ཅི་ཉིད་སྐྱོ་རེད་བ། ཚང་གི་ཟིག་ང་མཉམ་དུ་སྐྱོ་རེད་བ། རེད་རེད་རེད། དེ་གོ་སྐབས་ཡག་པོ་རེད། ད་ངས་འདི་གོ་སྐབས་འདི་བཙལ་འདུག་རེད། ཨ་ནི། རེད་ད། ཁོང་དང་མཉམ་དུ། ཨ་ནི་ཚང་གི་སྐྱོ་ཡག་གོ་སྐབས་ཅིག་ལེན་གི་ཡོད་རེད་ངས། ངས་ཚང་གི་སློབ་སྦྱོང་བྱེད་གི་ཡོད་རེད། དེ་ནང་བཞིན་ཁོང་དང་མཉམ་དུ་འབྲོག་པའི་རིག་གནས་ལ་སློབ་སྦྱོང་བྱེད་རྒྱུ་གོ་སྐབས་ཅིག་ངས་བཙལ་གི་ཡོད་རེད་ཨ། འབྲོག་པའི་རིག་གནས་རེད། ད་ངས་འདི་ཡིད་བཞིན་སྒོ་མོ་ཟེར་ཡ་ཅིག་སྒོ་མོ་ཅིག་བཟོས་ཡོད་རེད། ང་དང་ང་གྲོགས་པོ་ཞིག་ངེད་གཉིས་མཉམ་དུ་བཟོས་ཡོད་རེད་བ། ཨ་ནི་དེ་བཟོས་ཡོད་དུས་ད་དེ་ཁྱབ་བསྒྲགས་བཟོ་དང་བཟོ་གི་ཡོད། ཨ་ནི་འདི་ཁོང་དང་མཉམ་དུ་ཁྱབ་བསྒྲགས་བཟོ་ཡ་གོ་སྐབས་ཅིག་རག་ན་བསམ་བྱུང་། དེ་ནི་ལོ་ངོ་1300་གི་ལོ་རྒྱུས་དང་ལྡན་པ་ང་ཚོ་བོད་ཀྱི་རིག་གནས་ཤིག་རེད། རེད་བ། ད་ཡང་བསྐྱར་ཚང་གི་སྐྱོ་གི་ཡིན་ཨ། ཨོ་ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རང་སེམས་སོང་བའི་མི་དེ། རང་སེམས་སོང་བའི་མི་དེ། གཏན་གྱི་འདུན་མ་བྱུང་ན། གཏན་གྱི་འདུན་མ་བྱུང་ན། རྒྱ་མཚོ་གཏིང་གི་ནོར་བུ། རྒྱ་མཚོ་གཏིང་གི་ནོར་བུ། ལེན་པ་དེ་དང་འདྲ་བྱུང་། ལེན་པ་དེ་དང་འདྲ་བྱུང་། ཨ་ཡ་ཡ། ཧ་ཅང་སེམས་པ་སོང་ནས། ཧ་ཅང་སེམས་པ་སོང་ནས། འདྲིས་འདྲིས་ཡང་ཡང་བྱས་པས། འདྲིས་འདྲིས་ཡང་ཡང་བྱས་པས། ཕྱི་དགྲ་བྱས་ན་མིན་པ། ཕྱི་དགྲ་བྱས་ན་མིན་པ། སེམས་དགྲ་མི་བྱེད་བསམ་བྱུང་། ཡ་ཡ། བྲིས་པའི་ཡི་གེ་ནག་ཆུང་། བྲིས་པའི་ཡི་གེ་ནག་ཆུང་། ཆུ་དང་ཐིགས་པས་འཇལ་བྱུང་། ཆུ་དང་ཐིགས་པས་འཇལ་བྱུང་། མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བསུབ་རྒྱུ་མི་འདུག་མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བསུབ་རྒྱུ་མི་འདུག་ཨོ་ཡ་ཡ་ཡ། ཡ་ཧ་ལས་པ་ཡག་པོ་བྱུང་སོང་ཨ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་གི་སྐྱོ་ད་ལྟ་རེད་བ། ལགས་སོ། ཨ་ནི་ཡིད་བཞིན་སྒོ་མོ་ཟེར་བ་ཅིག་ངེད་ཀྱིས་བཟོས་ཡོད་རེད་རེད་བ། དེ་ཅིག་འདའ་ན་སོང་སོང་། ཁྱེད་ཀྱིས་སྒོ་མོ་འདའ་ཤེས་ཀྱི་རེད་བ། སྒོ་མོ་འདའ་ཤེས་ཀྱི་རེད་བ། སྒོ་མོ། ཁོང་གི་རི་ཁ་ལ་ལེན། ཁྱེད་ཏག་ཏག་རེད་རེད། ཡ་ཡ་ཡ་འགྲིག་འདུག་རེད་ཡ། ཡ་ཨ་ནི་ཁྱོད་ཀྱི་ཡ་གི་རི་ཁ་གི་ལེན་ཅི་ལེན་ན། ཡ་དང་པོ་ཁྱོད་རི་ཁ་ལེན་ལེན་ཤོག་ཡང་དང་པོ་ངེད་ཀྱིས་ལེན་ག་ར། ད་རྗེས་སུ། མེ་ཏོག་ལྡུམ་རའི་ནང་ལ། ཅུང་ཙམ་ཅུང་ཙམ་ཁྱོད་དང་། ང་དང་མཉམ་དུ་འགྲོ་དང་། བུ་ངའི་མཉམ་དུ་འགྲོ་དང་། ཡ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཨ་ནི་ངས་སྒོ་མོ་ཅིག་འདའ་ཨ། ཨོ་ཡ། འདི་རེད་ཟེར་ར། ཡ་ཆུ་ཆེ་ན་ཆེ་བྱུང་། དགུན་ཆུ་ཆུང་ན་ཆུང་བྱུང་། ད་ཕོ་རོ་ཕྲུག་ངེད་གཉིས། འོ་ཆུ་མགོ་སྐོར་ནས་སླེབས་ཡོང་། ཕ་བསམ་ཕ་ལ་མ་སོང་། ཚུར་སོང་ལི་ལ་གོ་སོང་། ཀྱེ་ན་ལ་མ་ཀན་ཆོ། འོ་དུ་ནོ་ངན་རྒྱུ་ལི་རེད། ད་ནི་ཟེར་ཡ། དེ་འབྲོག་པའི་རིག་གནས་ཐེམ་སོང་པོ་བྲག་གང་ནས་ཡོད་དེ་ཡ། ད་ནི་རེད་འདུག་ཨ། ངས་དེ་ལ་ཡ་སློབ་སྦྱོང་ཟེར་ཁྱབ་བསྒྲགས་བཟོ་ད་ནི་བཟོ་གི་ཡོད། ཨ་ནི་དེ་ལ་ཡ་ཁྱེད་ཚོ་རྒྱབ་སྐྱོར་དང་རོགས་རམ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། ངས་མདོ་དབུས་ཁམས་གསུམ་ན་ད་ནི་འདི་སྒོ་མོ་འདི་ཡིད་བཞིན་སྒོ་མོ་ཟེར་ཡ་དེ་ངས་ཁྱབ་བསྒྲགས་བཟོ་རྒྱུ་ཆགས་ཀྱི་ཡོད། ངས་དེ་བཟོས་ཡོད་ཡོད་རེད། དེ་བཙོང་གི་ཡོད་རེད། སྔས་མ་བཙོང་གི་ཡོད་རེད། ད་དུང་མུ་མཐུད་ནས་ངས་བཙོང་གི་ཡོད་ཨ། སྔས་མ་ཞེ་དྲག་བཙོང་མ་སོང་རེད་བ། ཞེ་དྲག་ཉོ་མཁན་མི་འདུག་རྒྱབ་སྐྱོར་དང་རོགས་རམ་ཞེ་དྲག་མི་འདུག་རེད་བ། དེ་ལ་ཡང་རྒྱབ་སྐྱོར་དང་རོགས་རམ་གནང་བ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡོད་ངས་རེད་བ། ཆེད་སྒྲིག་པ་རྒྱ་ཡེ་བཀྲ་པོ་གི་གར་སོགས་ད་སློབ་ཁྲིད་དང་འབྲེལ་བ་ཡོད་བསྡད་པ། ཨ་ནི་ང་ཚོ་འདི་འབྲོག་པའི་རིག་གནས་ད་ལྟ་དེ་ངས་འདང་སོང་བ་དེ་ཐེམ་སོང་པོ་བྲག་གང་ནས་ཡོད་དེ་ངག་རྒྱུན་གྱི་རིག་གནས་ད་ནི་ཟེར་རེད་ཨ། ཡང་མི་མང་པོ་ཅིག་ངོ་ཚ་འདྲ་བོ་ཅིག་ལ་ངོས་འཛིན་ཟེར། ཨ་ནི་དེ་གར་སོགས་བྱ་བ་བཟང་པོ་ཟེར་ངོས་འཛིན་ཟེར་གི་མི་འདུག་ཁ་ཅིག་གིས་ཟེར་གི་རེད་བ། དེ་ལ་དེ་རྒྱབ་སྐྱོར་ཟེར་མཁན་ཉུང་ཉུང་རེད་འདུག་ཨ་ནི་དེ་ལ་ཡང་རྒྱབ་སྐྱོར་གང་མང་གནང་རོགས་གནང་ཟེར། ཨ་ནི་ང་རང་གི་རེ་བ་ཞུ་གི་ཡོད་རེད་བ། ཡང་བསྐྱར་ཅིག་འདང་གི་ཡ། ལྷ་ས་བར་སྐོར་ལེན་ནས་མུ་ཏིག་ཕྲེང་བ་རྙེད་བྱུང་། ཕྲེང་བ་མ་ཟིལ་བ་འདི་ཕྲེང་ཐག་ཆད་ས་མ་རེད། ད་འདྲ་ཟེར་ཡ། ཡ་ཁྱོད་ཀྱིས་ལབ་རྒྱུ། རི་ཁ་ལ་མིང་གི། ག་རེ་ལབ་ཁྱེད། རྗེས་སུ། ཡ་ཁྱེད་གཉིས་ཁ་བརྡ་ཕར་ཙམ་ཟེར། ཁོང་གིས་ག་རེ་ཟེར་གི་རེད། ཁྱེད་གཉིས་ཚུར་ལ་ཁྲིད་འདི་སླེབས་ཡོང་གི་རེད་ཁོང་ཚོ། ཁོང་དོན་དག་རེད་ཁྱེད་ཁྲིད་འདི་སླེབས་ཡོང་། དེ་གི་མ་རེད། ད་སྤྱིར་བཏང་གི་རེད་བ། ང་ཁྲིད་འདི་ལ་ང་རང་ཡོང་དགོས་ཡ་དོན་དག་ཅིག་ཡོད་རེད་བ། ཞོར་དུ་ཨ་ནི་ཁོང་ཅིག་ཐོན་ན་ཁོང་དང་མཉམ་དུ། ཞོར་དུ་ཡིན། ཡ་ཁོང་དང་མཉམ་དུ་ཨ་ནི་ག་རེ་ཟེར་དགོས་ད་ཚོང་གི་ཚོང་གི་འདེང་གི། ཨ་ནི་ངས་ཡུལ་ཤུལ་སྒོ་མོ་ཟེར་ཡ་དེ་ཁྱབ་བསྒྲགས་བཟོ་རྒྱུ། ཨ་ནི་ང་ཚོ་འབྲོག་པའི་རིག་གནས་དེ་ཡར་རྒྱས་གོང་འཕེལ་གཏོང་རྒྱུ། དེ་འདྲ་གི་གོ་སྐབས་ཅིག་རག་ན་བསམ་ཞོར་བ། དེ་རིང་འདི་ཁོང་ཐུག་པ་དེ་ད་དེ་རིང་ཧ་ཅང་དགའ་བོ་བྱུང་ཨ། ཧ་ལས་པ་དགའ་བོ་བྱུང་། ད་དུང་མུ་མཐུད་ནས་ངས་ད་ལྟ་སྒོ་མོ་འདའ་གི་འདུག་ཨ། འབྲོག་པའི་རིག་གནས། ཨ་ནི་དེ་ཁྱབ་བསྒྲགས་བཟོ་རྒྱུ། ཨ་ནི་དེ་ལ་ཡང་སློབ་སྦྱོང་བཟོ་རྒྱུ། ཨ་ནི་ག་རེ་ཟེར་ང་ཚོ་འབྲོག་པའི་རིག་གནས་དེ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བཟོ་རྒྱུ། ཨ་ནི་སྐབས་སྐབས་སུ་ཨ་ནི་ཚོང་གི་ཡོངས་སུ་བྱས་ག་རེ་ཟེར་ད་དང་ཟེར་རྒྱུ། ང་རང་དང་འདྲ་གི་འཆར་གཞི་ཟིག་ཡོད། ཨ་ནི་གི་དེ་རིང་ཁོང་ཐུག་པ་དེ་ཧ་ཅང་དགའ་བོ་བྱུང་ཨ། རྗེས་མ་གི་ཁྱོད་དུས་ཚོད་ཡོད་ན་ཡང་ང་མཉམ་དུ་ག་རེ་ཟེར་ད་ནི་སྒོ་མོ་འདའ་ཨ་ནི་ཚོང་གི་འདའ་རེད་བ། ང་ཚོ་རིག་གནས་དེ་ཡར་རྒྱས་གོང་འཕེལ་གཏོང་དགོས་དུས། རེད་རེད་རེད། དེ་དངོས་གནས། ཨ་ནི་བོད་སྐད་གཙང་མ་བཤད་རེད་བ། ཨ་ནི་དེ་མི་མང་པོ་ཅིག་ཚོར་སྣང་ཤུགས་ཆེན་པོ་སྟེར་གི་འདུག་ཨ། ཨ་ནི་ངས་ཁོང་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་གི་ཡ། མི་མང་པོ་ཅིག་ལ་ཡ་ག་རེ་ཟེར་ཚོར་སྣང་ཤུགས་ཆེན་པོ་སྤྲད་ཐུབ་འདུག་དེ་ནང་བཞིན་གླུ་བ་རུ་ཁག་ལ་རྒྱབ་སྐྱོར་བྱས་འདུག་དེ་འདྲ་ཟིག་རེད་ཨ། རང་སང་སང་ཁྲམ་ཀོ། དེ་ནང་བཞིན་ཁོང་ལ་ཡ་ཐུགས་རྗེ་ཆེ་ཟེར་གི་ཡིན། ཨ་ནི་ཁོང་གི་ཐད་གཏོང་བརྒྱུད་རོགས་ཁྲིད་ནས་མི་མང་པོ་ཅིག་བློ་སྐྱེད་རག་བསྡད་པ། ཨ་ནི་བོད་སྐད་གཙང་མ་བཤད་རྒྱུ་ལ་སོགས་པ་ཨ་ནི་ཡར་རྒྱས་གོང་འཕེལ་ཞེ་པོ་འགྲོ་གི་འདུག་རེད་ཨ། ཡ་བཀའ་དྲིན་ཆེ་ཟེར་གི་ཡིན། བཀའ་དྲིན་ཆེ། རྒན་ཆེ། བཀའ་དྲིན་ཆེ་ཨ། རྒན་ཁོང་འདྲ་ཡིན་ན་ད་མདང་དགོང་ང་ཚོ་འདི་ནས་འཕྲད་སོང་ཨ། ཁྱེད་མི་འདུག་འདི་ན་ང་ཚོ་འདི་ན་སླེབས་ཡིན། ཁྱེད་དཔེ་ཡག་པོ་རེད། ད་ད་ལྟའི་གླུ་བ་དེ་དེ་འདྲ་ཅིག་ཡ་ལྕགས་དེ་འདྲ་ཅིག་གླུ་དེ་ཡིན་ཧ་ལས་པ་གི་ད་ཅིག་བྲོ་བ་ཆེན་པོ་ཡོད་རེད་ཟེར་ལབ་སོང་རྒན་ཁོང་གི། དེ་ཁྱེད་རྩར་དེ་འདྲ་བྱས་ཏེ་ད་དགོང་དེ་ཡིན་དུས་དེ་རིང་འདི་ནས་ད་དངོས་སུ་འཕྲད་སོང་གི་རེད་བ། ད་ད་ལྟ་རྒན་ཁྱེད་ཐོག་མ་ག་རེ་ཟེར་གི་ད་དང་པོ་གླུ་ཅིག་བླངས་ན་འགྲིག་གི་རེད་བ། ཁོང་རྣམ་པ་ཚོས་གླུ་ཅིག་ལེན་རོགས་ཟེར། ཡེ། སློབ་གྲྭ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བུད་ནས་སློབ་གྲྭ་ལ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ཁྱིམ་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་འགྲོ། དེ་ཚིག་དེ་གོ་འདུག་བ་གི། གོ་སོང་གོ་སོང་གོ་སོང་། ཚིག་དེ་ཧ་ལས་པ་ཡག་པོ་འདུག་ཚིག་ཡག་པོ་འདུག་ཡ་དེ་འདོན་ཤེས་ས་ཨ་ད་ད། ཤེས་ས་ད་ཤེས་ས་ད། ཡ་ཁྱེད་གཉིས་ཆ་ལ་ཡིན། ཆ་ལ་ཡ། ཆ་ལ་ཅིག་ལངས་རེད། ཁྱེད་སྐྱོན་མ་རེད་བ། ང་ཚོ་འདྲ་མི་འདྲ་སྣེ་གཅིག་མ་རེད། ཚང་མ་དེ་ཁྱིམ་ཚང་གཅིག་པ་རེད་བ། རེད་རེད། རྒན་ཁོང་འདྲ་ཡིན་ན་ལྷག་བསམ་རྣམ་དག་ཡག་པོ་འདུག་ཟེར་ནས་དེ་འདྲའི་རྩ་རེད་བ། རེད། དེ་ཡིན་དུས་ཡང་ཅིག་དཔེ་ཡག་པོ་རེད་འདུག་ཟེར་དེ་འདྲའི་སྣང་བ་འདུག་བ། ཡ་ཡ་ཡ། དེ་ཡིན་དུས་མི་ཟེར་ཡ་དེ་དེ་ནི་དེ་འདྲ་ཡོད་ཆོག་གི་རེད་བ། ཨོ་ལེ། དེ་ནི་རྒན་ཁོང་ལ་དེ་འདྲ་བྱེད་དགའ་བ་དེ་འདྲ་བྱེད་དུས་རྗེས་སུ་ཡི་རང་བྱ་དགོས་རེད་བ། ཁོང་ལྟ་བུ་ཡིན་ན་དེ་འདྲ་བྱེད་གི་འདུག་བ། ཡ་ངས་རྗེས་སུ་ཡི་རང་བྱ་གི་ཡོད་ཨ། མུ་མཐུད་ནས་ང་གཉིས་ང་རང་གཉིས་མཉམ་དུ་ཚོང་གི་སྐྱོད་རྒྱུ། ཨ་ནི་ཡུལ་ཤུལ་སྒོ་མོ་དེ་འདང་གི་རེད་བ། ད་རིག་གནས་དེ་ད་གར་སོང་ང་ཚོ་རེད་འདུག་ང་ཚོ་བོད་ཀྱི་རིག་གནས་དེ་རེད་བ། ཡར་རྒྱས་གོང་འཕེལ་མི་ཉམས། གར་སོང་ད་ཉམས་པ་སླར་གསོ། མི་ཉམས་དྲག་གི་ཟེར་ཡོང་འདུག་རྒན་ཡར་རྒྱས་གོང་འཕེལ་མི་ཉམས་སླར་གསོ་བྱེད་ཀྱི་རེད་བ། ཨ་ནི་བོད་སྐད་གཙང་མ་བཤད་ཀྱི་དང་འདྲ་ངའི་རེ་བ་ཡོད། ཡ་བཀའ་དྲིན་ཆེ་ཨང་། རེད་རེད་རེད་ཡ། ཡ་ཁྱེད་གཉིས་གཅིག་གཉིས་གསུམ། ཡེ། སློབ་གྲྭ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བུད་ནས་སློབ་གྲྭ་ལ་འགྲོ། དཔེ་ཁུག་རྒྱབ་ལ་ ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་ འགྲོ། མགོ་ནས་ཡ་ཁོང་ཕྱི་ནང་བསྟན་ནས་ཟེར་དུས་དེ་ཁོང་གི་ཡང་རྣམ་སྣང་བསྟན་ནས་ཟེར། དེ་ནོ་ས་ཡ་ད་མགོ་ནས་ཡང་། ཡ་ཚོར་བ་ཡ་སྤྱི་བཏང་དེ་ཚོར་བ་ཅིག་ཁོང་ལ་བསྟན་འདུག་བ། དེ་ཁོང་གི་ཡང་དེ་ཚོར་བ་དེ་རོལ་མྱོང་ཡོད་ཟེར། རོལ་མྱོང་རོལ་མྱོང་ཡོད། ཨོ་ལེ། ཡ། དེ་ནས་དེ་ངས་ཕ་གི་དགའ་བསུ་གཅིག་པ་རེད་ཤག་ང་རང་ཡང་གླུ་བ་རུ་ཁག་ལ་དགའ་བོ་ཡོད་རེད་བ། ཁོང་གི་གར་སོགས་ད་ངས་གནམ་ནང་ལ་འཕུར་བསྡད་པ་ནང་བཞིན་ཆུ་ནང་བསྡད་བསྡད་པ་ནང་བཞིན་ད་མཐོང་སོང་ང་རང་། བརྙན་ཐུང་གི་རྗེས་ནས་རེད་བ། ཡ་བཀའ་དྲིན་ཆེ། ཡ་གཅིག་གཉིས་གསུམ། ཡེ། སོང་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 ། སློབ་ གྲྭ་འགྲོ། དཔེ་ཁུག་རྒྱབ་ལ་ཁུར་ནས་སློབ་གྲྭ་ལ་འགྲོ། ནང་ནང་ལ་བུད་ནས་སློབ་གྲྭ་ལ་འགྲོ། དཔེ་ཁུག་རྒྱབ་ལ་ ཁུར་ནས་སློབ་གྲྭ་ལ་འགྲོ། ཆུ་ནང་ལ་བསྡད་ནས་སློབ་གྲྭ་ལ་འགྲོ། སློབ་གྲྭ་ འགྲོ། ཡ་བཀའ་དྲིན་ཆེ། ཁོང་འདི་ཟེར་དུས་ཆུ་ནང་ལ་ནས་ཁོང་གཉིས་དགེ་བསྙེན་ཚོ་ནི་དཔེ་ཡག་པོ་དང་ཁོང་གཉིས། ཨོ་ཡ། ད་དེ་ཚིག་དེ་ཧ་ལས་པ་སྐད་གྲགས་ཅན་རེད་ད་ལེ། ད་ཡང་བསྐྱར་སྒོར་མོ་གཅིག་འདའ་ཆོག་ཅེས་ཨ། ཡ་ཡ། ཁྱོད་དུས་ཚོད་ཡོད་པས། ཡོད་ཡོད། ཡ་ཡ་དུས་ཚོད་ཡོད་ན། དུས་ཚོད་ཡོད། འགྲིག་པ་མི་འདུག་ཡ། འགྲིག་པ་མི་གདའ་ཟེར། ཨོ་ཡ། དུས་ཚོད་ཡོད་ཟེར། ཨོ་ཡ། ཕ་རི་སྤང་གི་སྟེང་ལ། ར་མ་ལུ་གུ་གང་སོང་། ཤང་ཁུ་གཅིག་རྒྱུ་གཉིས་རྒྱུ། ར་མ་མེད་པ་གཏོང་ཤོང་། ད་ག་རེ་ཟེར་དགོས་རེད། དེ་ང་ཚོ་བོད་ཀྱི་རིག་གནས་རེད་བ། ཨ་ནི་སྒོར་མོ་ད་ཅི་ཡག་ཚོད་ཀྱི་འདྲ་མིན་སྣ་ཚོགས་ཡོད་རེད་བ། དེ་དག་བསམ་བློ་གཏོང་དགོས་རེད་མ། ད་མདོར་ན། ད་ང་ཚོ་སྒོར་མོ་དེ་བེད་སྤྱོད་དགོས་རེད། ང་ཚོ་བེད་སྤྱོད་ཟེར་རེད་བ། ཟེར་དེ་དང་འདྲ་ཟེར་རེད་ཨ། ཡ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཨ། དེ་ཁྱོད་ཅི་འདང་འཇོག་ངས་ཙེ། ཅི་འདང་འདང་ཆོག་ཨ། ཁྱད་པར་མི་འདུག་ག་རེ་ཡིན་ན། ལྷ་ས་ཁྲོང་ཁྲོང་དཀར་མོ། ཁྱོད་ཚེ་ང་ལ་ཡོད་དང་། ད་རུང་འཇོན་ནི་ལོང་དང་། ལུས་ཏོ་གོ་ནི་ཡང་ཡོད། ཐག་རིང་ལྗོངས་ལ་མི་འགྲོ། ལས་ཐང་གོ་ནི་སླེབས་ཡོང་། ཨ་ཧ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 ། ཨོ་ཧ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 ོ། ཐག་རིང་ལྗོངས་ལ་མི་འགྲོ། ལས་ཐང་གོ་ནི་སླེབས་ཡོང་། ཐག་རིང་ལྗོངས་ལ་མི་འགྲོ། ལས་ཐང་གོ་ནི་སླེབས་ཡོང་། བཀའ་དྲིན་ཆེ། ཡ་བཀའ་དྲིན་ལག་པ་དེ། ཆེ། ཧ་ལས་པ་ཡག་པོ་འདུག་ཨ། བཀའ་དྲིན་ཆེ། ཁོང་དངོས་གནས་ང་སེམས་ཤུགས་ཆེན་པོ་སྟེར་སོང་ཨ། ངས་བཀའ་དྲིན་ཆེ་ཞུ་གི་ཡོད། ཡ། ཨ་ནི་ང་གཅིག་པོ་ཚོང་གི་འདང་འདི་ཞེ་དྲག་བྲོ་བ་མི་འདུག་ཨ་ནི་ཁོང་དང་མཉམ་དུ་ག་ཚོང་གི་འདང་པ་ཡིན་ན། ཨ་ནི་མི་ལྟ་ཤེས་མང་པོ་ཡོད་བསྡད་པ། རྒྱབ་སྐྱོར་མང་པོ་ཡོད་བསྡད་པ། ད་ནི་ཅིག་མཐོང་སོང་ཨ་ང་རང་། དེ་ནང་བཞིན་ང་ཚོ་འདི་བོད་ཀྱི་སྒོར་མོ་དེ་ཨ་ནི་ཆོག་འགྲོ་བཟོ། དེ་ང་ཚོ་འབྲོག་པའི་རིག་གནས་རེད་ཟེར་ངས་བཤད་ཡིན་པ། ཨ་ནི་ཁོང་དང་མཉམ་དུ་ཁོང་ང་རྒྱབ་སྐྱོར་ཆེན་པོ་ཞིག་རེད་འདུག་ང་གཅིག་པུ་འདང་འདི་དུ་བྲོ་བ་མི་འདུག་ཡང་། མི་དེ་ཚོ་ལྟ་ཉན་རག་གི་མི་འདུག་ཨ། ཨ་ནི་ཁོང་ལ་ཡང་ལྟ་ཉན་རྒྱབ་སྐྱོར་བྱེད་ཉན། ཨ་ནི་ཁོང་གི་ཀུན་སྤྱོད། ཨ་ནི་ཁོང་གི་གནང་རྒྱུ་དེ་ཡིད་དབང་འཕྲོག་ཐུབ། མི་མང་པོ་ཅིག་ཡིད་དབང་འཕྲོག་ཐུབ་ཀྱི་འདུག་ཨ། ཡ་རྒྱལ་རོང་དེ་ཕྲན་ནས་ངས་ཁྱོད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད་ཡ། ཨོ་ཡ། ད་ཐུགས་རྗེ་ཆེ། དེ་ནས་རེད་རེད་རེད། རྒན་ཁོང་མི་མི་འདྲ་བ་ཁྱད་ཆོས་འདྲ་འདུག་མི་སྤྱིར་བཏང་ཕལ་ཆེར་མི་ཨ། འདྲ་འདུག་ཁྱད་ཆོས་འདུག་ཨེ། ཁྱད་ཆོས་ཅི་འདུག་ཁྱད་ཆོས་མི། རྩེད་མོ་རྫོགས་དགའ་ལས་དེ་འདྲ་རེད་ད། རྩེད་མོ་ཨེ། རྩེད་མོ་རྫོགས་ཡོད་ཅིག་ད། རྫོགས་རྫོགས་ཡ། རྫོགས་ཡོད། ཁོང་ཡག་པོ་འདུག་ཟེར་ཡ་དེ་ཚོ་རྩེད་མོ་ཡིན་ནི། དེ་རྩེད་མོ་མིན། དེ་སེམས་གཏིང་ནས་ཨ། སྤྱིར་བཏང་གི་ང་རང་ག་རེ་ཟེར་ད་མི་ལ་ག་རེ་ཟེར་ད། ཕྱོགས་ལྷུང་གྱུར་བ་རྒན་མོ་བཙོང་གྱི་ཨ་ནི་ང་རང་རྩེད་མོ་རྩེ་གྱི་དང་འདྲ་དགའ་བོ། ད་ལྟ་དེ་ངས་དངོས་གནས་དངོས་ཡོད་གནས་ཚུལ་ཐོག་ནས་མོ་རང་དང་འདྲ་མཐོང་སོང་རེད་བ། ཧ་ལས་པ་བའི་གླུ་བ་རུ་ཁག་ལ་རྒྱབ་སྐྱོར་ཆེན་པོ་བྱས་འདུག་ང་ཚོ་གླུ་བ་སློབ་མ་ལ་རྒྱབ་སྐྱོར་བྱེད་དགོས་ཡ། དེ་ཚོ་ད་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ང་ཚོ་རྒྱབ་སྐྱོར་མ་བྱས་པ་ཅིག་ཕྲག་དོག་བྱེད་ཀྱི་ཡོད་རེད། ད་ང་ཚོ་བོད་མི་རིགས་གཅིག་གིས་གླུ་བ་སློབ་མ་ལ་ཕྲག་དོག་བྱེད། ཨ་ནི་ག་རེ་ཡིན་ན་ག་ཕྲག་དོག་ཟེར་དང་ཟེར་གི་ཡོད། ཨ་ནི་ཁོང་གིས་རྒྱབ་སྐྱོར་བྱེད་འདུག་བ། ད་དེ་ཧ་ལས་པ་ཞེ་དྲག་ཡག་པོ་རེད། ལགས་སོ། ཞེ་དྲག་ཡག་པོ་མཐོང་གི་ཡོད་ངས། གང་འདྲ་ཟེར་ཡ་བཀའ་དྲིན་ཆེ། ད་ཡག་པོ་མཐོང་གི་ཡོད་ཟེར་གི། ཡ། ཡ་དེ་ནི་སྐུ་ཚེ་རིང་རེད། རེད་ཨ། ཡ་དེ་ནི་ཁོང་གཉིས་ལ་དེ་འདྲ་རྒྱབ་སྐྱོར་མང་པོ་ཅིག་བྱེད་རོགས་ཅིག་འདི་ཅི་ཆེ་ག་པ་རེད་འདུག་ཁོང་གཉིས་སྤྱིར་བཏང་གི་ག་རེ་ཟེར། དགའ་ཞེན་འདྲ་འདྲ་འདྲ་རེད་འདུག་བ།